གཅིག་གིས་བླུན་པོ་གཅིག་གིས་དེ་ཚོ་དབྱེ་བ་ཕྱེ་མ་ཐུབ་པ་དེ། མཁས་དབང་རྣམ་དཔྱོད་ཀྱི་རྣམ་པ་ཚོ་གིས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ཟེར་ངས་དེ་ཞུ་གི་མེད། ཕྱེ་ཐུབ་ཀྱི་ཡོད་ཀྱི་རེད། ཕྱེ་དགོས་ངེས་ཀྱི་རེད། ཡིན་ན་ཡང་གཅིག་མཚུངས་དེ་ག་རེ་ཆགས་ཀྱི་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ལུང་དང་རིགས་པས་གྲུབ་པ་ཡིན་ན། སྐུ་ཕྲེང་ལྔ་པ་ཟེར་ཡ་དེ། རྒྱལ་བ་སྐུ་ཕྲེང་ལྔ་པ་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་ཡིན་པའི་གི་སྒྲུབ་བྱེད་གང་བཀོད་པ་དེ། སྐུ་ཕྲེང་14་པ་ལ་བཀོད་ཞུ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར་ད་དེ་ཞུ་ཡ་དེ་རེད། ད་དེ་འདྲས་བྱེད་ཡོང་དུས་ཙམ་པ་འདུག་བྱེད་ཡོང་དུས་ད་སྐད་ཆ་དེ་མང་པོ་ཆགས་འགྲོ་གི་འདུག་དེ་བྱས་ཙང་ད་ལྟ་དེ་ངས་རྒྱལ་བ་ལྔ་པའི་གི་ཨ་ནི་མཛད་པ་ནང་ནས་ཅིག་སོ་སོ་གི་ཅིག་ཁས་ལེན་མི་ཐུབ་པ་ཡི་རང་བྱེད་མི་ཐུབ་པ་སེམས་ཕམ་དགོས་ཤོས་གཅིག་དེ་ད་ལྟ་ཁོང་རང་གི་དགེ་སློང་གི་སྡོམ་པ་སྐུ་ཚེ་སྨད་ལ་ད་དགེ་སློང་གི་སྡོམ་རྒྱུན་སྤེལ་བ་དེ་ལ་རེད་ཟེར་འདུག་བྱས་ནས་ཞུ་གི་ཡོད། ཁོ་རང་གི་དགེ་སློང་ཐེངས་མ་གཉིས་བསྒྲུབས་པ་དེ་ལོ་རྒྱུས་ཐོག་ལ་གསལ་པོ་གསལ་རྐྱང་ཡོད་རེད། གཉིས་པ་བསྒྲུབས་ཚར་དུས་ཙམ་པ་དགེ་སློང་མ་ཐེངས་མ་མང་པོ་བསྒྲུབས་བཞག་དེ་ཚོ་ཡང་ངས་ལོ་རྒྱུས་ཐོག་ལ་མཇལ་མྱོང་ཡོད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་རྒྱལ་བ་ལྔ་པ་ཁོ་རང་གི་སྲས་ཡིན་པ་ལ་ཁྱོན་ནས་རྩོད་མེད་ཡོངས་གྲགས་རེད། དྲང་པོ་བཤད་ན། ཡིན་ན་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཡུམ་དེ་ཁོ་རང་གི་བི་གི་རྩེ་ཕོ་བྲང་ནང་ལ་ཉར་བསྡད་པའི་གི་ལོ་རྒྱུས་ཡོད་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཡབ་དེ་སུ་རེད་ཟེར་ན་སྡེ་སྲིད་བསོད་ནམས་རབ་བརྟན་མ་རེད་ད། སྡེ་སྲིད་བསོད་ནམས་ཆོས་འཕེལ་རམ་དེ་ཉིད་སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་མ་རེད། སྡེ་སྲིད་བསོད་ནམས་ཆོས་འཕེལ་སྡེ་སྲིད་བསོད་ནམས་རབ་བརྟན། རྒྱ་ལེ་ཆོས་འཛིན་ཟེར་ཡ་དེ་མི་གཅིག་གི་མིང་རེད། རྒྱ་ལེ་ཚང་ཟེར་གི་ཡོད་རེད། ད་ལྟ་དེ་མི་ཚང་དེ་གི་མིང་རེད། རྒྱ་ལེ་ཆོས་འཛིན་ཟེར་གི་ཡོད་རེད། སྡེ་སྲིད་བསོད་ནམས་ཆོས་འཕེལ་ཟེར་གི་འདུག་ཨ། འོ་དེ་དེ་མ་རེད། ཨ་ན་སྡེ་སྲིད་སུ་རེད་ཟེར་ན་སྡེ་སྲིད་འཕྲིན་ལས་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད། སྡེ་སྲིད་འཕྲིན་ལས་རྒྱ་མཚོ་ཟེར་ཡ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཨ་ཞང་གྲོངས་ཆགས་བསྡད་ཡོད་རེད། དེའི་གི་མི་ཚང་དེ་ག་བ་ཡོད་རེད་ཟེར་ན་ང་རང་ཚོ་ལྷ་ས་གྲོང་ཁྱེར་གྱི་ཡི་གེ་གི་ཉག་རེ་ནང་གི་དམའ་ས་གཤམ་དེ། དཔའ་རི་ཁུག་ཟེར་གི་ཡོད་རེད། ད་བྲག་རི་ཁུག་ཟེར་གི་ཡོད་ཡི་གེ་ལ། ད་ང་ཟླ་བ་དེའི་གི་ཕ་ས་དེའི་གི་རྒྱུད་དེ་ན་ད་ས་ཁོངས་དེ་ན་གྲོང་མིག་ཚང་ཟེར་ཡ་ཅིག་མི་ཚང་ཅིག་ཡོད་རེད་བ། དེའི་ནང་གི་མི་ཚང་དེ་གི་སྤུ་གུ་རེད། ཁོ་རང་གཉིས་མི་ཚང་གཅིག་གི་སྤུ་གུ་རེད་དེ་ཡོད་རེད། ད་ཡིན་དུས་ཙམ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཨ་མ་དེ་སྡེ་སྲིད་འཕྲིན་ལས་རྒྱ་མཚོ་གི་ད་གང་ལྟར་འོ་མ་ཡིན་ན་འདྲ་ཨ་ཅག་ཡིན་ན་འདྲ་ད་དེ་གི་སྲིང་མོ་རེད་དེ་ཡོད་རེད། མི་ཚང་གཅིག་ཡིན་པ་རེད། སྡེ་སྲིད་སངས་ག་ཚོད་ཟེར་གི་རེད། སྡེ་སྲིད་འཕྲིན་ལས་རྒྱ་མཚོ་གི་ནང་ལ་ད་རྒྱལ་བ་ལྔ་པ་དེ་བས་རྟག་པར་ཕེབས་གི་ཡོད་རེད་ཟེར་བཤད་གི་ཡོད་རེད། ལོ་རྒྱུས་ནང་དེ་འདྲ་ཡོད་རེད། དེ་བ་ལ་ཕེབས་དེ་བ་ལ་བསྡད་ཨ་ནི་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཡུམ་དེ་ཚོ་ལ་ཕེབས་ད་ག་རེ་ཟེར་དགོས་རེད། རིན་ཆེན་གྱི་རྒྱན་ཆ་མང་པོ་སྤྲད་པའི་གི་ལོ་རྒྱུས་ཡོད་རེད། ཡིན་ན་ཡང་པོ་ཏཱ་ལ་ལ་ཉར་བསྡད་པའི་ལོ་རྒྱུས་ཡོད་མ་རེད་དེ། སྤྱིར་བཏང་པོ་ཏཱ་ལ་ལ་ད་སུ་དང་སུ་ཉར་དུ་ཡོད་ང་རང་ཚོ་ཧ་གོ་གི་མ་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་ད་དགུང་ལོ་བདུན་བརྒྱད་མཚམས་ནས་ནི་རྒྱལ་བ་ལྔ་པ་ཁོ་རང་གི་ཡི་གེ་རྩེ་ཕོ་བྲང་ནང་ཡར་ཉར་བྱས་ནས་ད་ཁོ་རང་རང་གི་བའི་ཕྲུ་གུ་རང་བྱས་ནས་ཉར་ནས་ད་གསོ་སྐྱོང་བྱས་ནས་ད་འདུག་བྱས་ནས་ཡོང་བསྡད་པ་རེད། སྤྱིར་བཏང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་ང་རང་ཚོ་དགེ་ལུགས་པའི་གི་ཆོས་ལ་ཞེ་དྲག་དད་མཁན་མེད་འཇོག་ཅིག་ཡོད་རེད། ཁོ་རང་གི་ག་རེ་ཟེར་དགོས་རེད། སྤྱིར་བཏང་ཆབ་སྲིད་པ་ཅིག་རེད། ཆབ་སྲིད་པ་ཟེར་དུས་ད་ཡ་ང་སྙིང་རྗེ་སྤུ་ཙམ་མེད་འཇོག་ཅིག་རེད་བ། ཁོ་རང་གི་ཕྱོགས་གཅིག་ནས་ཕྱག་ལས་ག་རེ་གནང་རྩིས་བྱས་ཡོད་རེད་ཟེར་ན། རྒྱལ་བ་ཡབ་སྲས་གསུམ་ཟེར་ཡ་ང་རང་ཚོ་ཡོངས་གྲགས་ཀྱི་ཡབ་སྲས་གསུམ་དེ་བསྒྱུར་བཅོས་གཏུབ་རྩིས་ཅིག་བྱས་ཡོད་རེད། ཁོ་རང་གི་ཕྱག་ཡིག་ཅིག་དེ་བསྟན་ཡོད་རེད། ག་རེ་བྱས་ཡོད་རེད་ཟེར་ན་ཁོ་རང་མཁས་གྲུབ་རིན་པོ་ཆེ་ཟེར་ཡ་དེ་ལ་ཁྱོན་ནས་མཐོང་འདོད་ཀྱི་ཡོད་མ་རེད། མཁས་གྲུབ་རིན་པོ་ཆེ་དེ་ཡབ་སྲས་གསུམ་གྱི་ནང་ནས་མར་འཐེན་རྒྱལ་བ་དགེ་འདུན་གྲུབ་དེ་དེའི་ནང་ལ་ཡར་བཅུག་ཡག་གི་གྲ་སྒྲིག་མང་པོ་བྱས་ཡོད་རེད་ཁོ་རང་གིས། ཡིན་ན་ཡང་དེ་ལམ་ལྷོང་བྱུང་ཡོད་མ་རེད། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་གི་ད་ཡི་གེ་གི་ཡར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 ་བྱས་འགྲོ་དུས་ཙམ་པ་མཐའ་མ་དེ་ལ་ད་རྒྱལ་བ་ལྔ་པའི་གི་ཁོ་རང་ལ་སྡེ་སྲིད་དེ་སྤྲད་པ་རེད། རྒྱལ་བ་ལྔ་པའི་སྐབས་ཀྱི་ད་སྡེ་སྲིད་ཨང་ལྔ་པ་དེ་ཆགས་ཀྱི་ཡོད་རེད། སྡེ་སྲིད་ཨང་དང་པོ་དེ་སྡེ་སྲིད་བསོད་ནམས་རབ་བརྟན་རེད། ད་དེའི་བར་དུ་ན་སྡེ་སྲིད་ཁ་ཤས་ཤིག་ཡོད་རེད། དེ་ཡིན་དུས་ཙམ་པ་སྡེ་སྲིད་ལྔ་པ་དེ་ཁོ་རང་ལོ་26་གི་ཐོག་ལ་ད་སྡེ་སྲིད་དེ་སྤྲད་པ་རེད། རྒྱལ་བ་ལྔ་པས། ཨ་ནི་དེ་ནས་ད་དེ་ནས་མགྱོགས་པོ་བྱས་ལ་རྒྱལ་བ་ལྔ་པ་ཁོ་རང་དགོངས་པ་ཕེབས་པ་རེད། རྒྱལ་བ་ལྔ་པ་ཁོང་རང་དགོངས་པ་རྫོགས་བྱས་ནས་ད་མི་ལོ་བཅུ་གྲངས་ཅིག་གི་རིང་ལ་ད་ཁོ་རང་གི་གསང་རྒྱ་བྱས་དེ་ནས་ཕར་ཆབ་སྲིད་ཡོངས་སུ་རྫོགས་པ་དབང་སྒྱུར་དེ་ཁོ་རང་རང་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་བྱས་ནས་བསྡད་ཡོད་རེད། ཁོ་རང་གི་ཕྱི་ཚུལ་ལ་ཡུངས་ནག་དེ་རྐུབ་ཏུ་མར་ཐོན་ཡོང་དུས་ཙམ་པ། སྐད་ཆ་སྒྲུང་སྙན་པོ་ཅིག་བཤད་ཡོད་རེད། ག་རེ་བཤད་ཡོད་རེད་ཟེར་ན་རྒྱལ་བ་ལྔ་པས་ཀྱིས་ང་ལ་ཞལ་ཆེམས་བཞག་བྱུང་ཟེར། ག་རེ་རེད་ཟེར་ན། ང་དགོངས་པ་རྫོགས་ཚར་དུས་ཙམ་པ་ཁྱེད་རང་གི་ལོ་མང་པོ་ཅིག་ལ་སངས་རྒྱས་ཀྱི་ལས་ཀ་དེ་ཚོ་བྱེད་ཤོག་ཟེར་བྱུང་ཟེར། བྱས་ཙང་ངས་དེ་རྒྱལ་བ་ལྔ་པའི་གི་བཀའ་དགོངས་སྒྲུབ་ནས་ལས་ཀ་བྱས་པ་ཡིན་ཟེར་བཤད་ཡོད་རེད། རྒྱལ་བ་ལྔ་པ་དེ་འདྲའི་གི་རང་དབང་ཅན་དེ་ཡིན་དང་མིན་ང་རང་ཚོ་ཁྱོན་ཧ་གོ་གི་མ་རེད། དེ་ལས་ལྡོག་སྟེ་ད་ལྟའི་གི་གནས་ཚུལ་འདི་ལ་བལྟས་པ་ཡིན་ན་རྒྱལ་བ་ལྔ་པ་ཟེར་ཡ་དེ་ཕལ་ཆེར་བྱས་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་གི་བཀྲོངས་མེད་པའི་གི་ངེས་པ་ཁྱོན་ནས་ཡོད་མ་རེད། ཆབ་སྲིད་པ་ཟེར་ཡ་དེ་ཚོ་ལ་ད་ཡ་ང་སྙིང་རྗེ་ཡོད་མ་རེད་བ། དྲང་པོ་བཤད་ན། རྒྱལ་བ་ལྔ་པ་དེ་ཕར་བཀྲོངས་ག་རེ་ཟེར་དགོས། སྲིད་དབང་ཡོངས་སུ་རྫོགས་པ་ཁོ་རང་གི་དབང་སྒྱུར་བྱས། ལོ་40ཅིག་ལ་ཁོ་རང་ཅིག་དེ་འདྲ་ཅིག་བསྡད་བསྡད་པ་ཡིན་ན་སུ་གཅིག་གིས་ཧ་གོ་གི་མ་རེད། ཁོ་སངས་རྒྱས་བྱེད་དགོས་ཡ་ཡོད་མ་རེད་དེ། གང་ཡིན་ཟེར་ན་སྐབས་དེ་དུས་དགའ་ལྡན་ཕོ་བྲང་པ་གི་སྲིད་དབང་དེ་གསར་པ་ཅིག་བཙུགས་འགྲོ་འདྲ་པོ་ཅིག་རེད། སྲ་བརྟན་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་དེ་གི་རྒྱབ་ལྗོངས་ལ་སུ་ཡོད་རེད། གུ་ཤྲི་ཁང་གི། གུ་ཤྲི་ཁང་ད་ལྟ་དེ་སྐབས་གཟིགས་པ་ཁྲོ་མོའི་བཞུགས་བསྡད་ཡོད་རེད། དེ་གི་ལག་པ་ནས་སུ་གཅིག་མགོ་འཕར་ས་ཡོད་མ་རེད། བྱས་ཙང་གུ་ཤྲི་ཁང་གི་འོག་ནས་ང་རང་ཚོ་རི་བོ་དགེ་ལུགས་པ་གི་ད་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་ཟེར་ཡ་དེ་སྲ་བརྟན་བྱུང་བསྡད་ཡོད་རེད་མ་གཏོགས་པ་གི་རྒྱལ་བ་ལྔ་པའི་གི་འཇོན་ཐང་གི་ཐོག་ནས་བྱུང་བསྡད་ཡོད་ཅིག་ཁྱོན་ནས་མ་རེད་ད་ཟེར་ཏེ། བྱས་ཙང་དེ་ཡིན་དུས་ཙམ་པ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་གི་ད་ག་རེ་ཟེར་དགོས་རེད། ཅིག་འདྲ་མི་འདྲ་རྐྱང་རྐྱང་བྱས་བསྡད་མཁན་གྱི་དེ་གང་ལྟར་ཡ་ང་སྙིང་རྗེ་ཁྱོན་ནས་མེད་འཇོག་གི་མི་གཅིག་ཡོད་རེད་དེ། ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་ངོས་འཛིན། ཡང་སྲིད་ངོས་འཛིན་བྱེད་མཁན་དེ་ཡོད་རེད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་མཐའ་མ་སྟོད་ལུང་ནང་ལ་ད་ལྟ་བི་གེ་གི་ནང་ལ་ག་རེ་ཟེར་དགོས་རེད། སྣང་རྩེ་ཟེར་ས་དེ་ནང་ལ་ད་ཁོ་རང་གུ་ཤྲི་ཁང་གི་མི་རྒྱུད་དེ་གི་ད་མཐའ་མ་ད་སྐད་ཅིག་ནས་གྲོངས་པ་རེད། ཁོ་རང་གི་བུ་རྒྱུད་དེ་ཚོ་ཡང་ཤི་བ་རེད། མཐའ་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་ཡོངས་སུ་རྫོགས་པ་ཕམ་ཉེས་ལ་བྱུང་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ངོས་འཛིན་བྱས་ཡོད་པའི་གི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཕན་ཐོགས་སྤུ་ཉག་ཙམ་ཞིག་བྱུང་ཡོད་མ་རེད་ཟེར་ཞུ་ཡ་དེ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ང་ཚོ་ཞེ་པོ་ཅིག་རེད་ཟེར་ནས་རི་བོ་དགེ་ལུགས་པའི་གི་བསྟན་པ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་བརྟེན་ནས་ད་ང་རང་ཚོ་འདི་ག་རེ་ཟེར་དགོས་རེད། དར་རྒྱས་བྱུང་བ་རེད་ཟེར་ད། དགོངས་པ་བཞེས་མཁན་དེ་འདྲ་ཡོད་རེད་བ་ཟེར་དགོས་ཟེར། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཞབས་འདྲེན་གྱི་རིགས་མ་གཏོགས་པ་གི་ཞབས་འདེགས་ཞུས་བཞག་པའི་གི་ལོ་རྒྱུས་སྣེ་གཅིག་ཡོད་མ་རེད་ཞུ་ཡ་དེ་རེད། ག་རེ་རེད་ཟེར་ན་ཁོ་རང་སྤྱིར་བཏང་ལྷོ་ཁ་གི་ཕྱོགས་ནས་རྙིང་མའི་གི་ད་ག་རེ་ཟེར་དགོས་ཆོས་བརྒྱུད་འཛིན་བསྡད་མཁན་དེ་འདྲའི་གི་ཕྲུ་གུ་ཅིག་ཁོ་རང་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལྟག་སྒོ་བརྒྱབ་བསྡད་རྒྱུ་རེད། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ། ལོ་15 16གི་དུས་ནས་པས། ད་སྤྱིར་བཏང་ཁོ་རང་ཐོག་མར་དགེ་ཚུལ་བསྒྲུབས་པ་རེད། དགེ་ཚུལ་བསྒྲུབས་པ་རེད་དེ་ཁོ་རང་གིས་ག་རེ་བྱེད་ཀྱི་རེད། མཛད་པ་ཕྱག་ལེན་ག་རེ་ཟེར་དགོས་རེད་ད། ཉི་མ་ཉིན་གང་ལ་ཆང་དང་ནག་མོ་གཉིས་མ་གཏོགས་པ་གི་ཁྱོན་ནས་པས་ཁ་བྲལ་ཐབས་མེད་འཇོག་གི་མི་ཅིག་ཡོད་རེད། ཉིན་མཚན་མེད་པར་ནག་ཆང་གཉིས་རྐྱང་པོ་རྐྱང་རྐྱང་འཇུ་ཉུང་དུ་བཅུག་ནས་པས་ག་ས་ག་ལ་པས་ཆད་པ་བཅུག་བསྡད་མཁན་ཅིག་ཡོད་རེད་ད། ལོ་རྒྱུས་ཐོག་ལ་ཡོངས་གྲགས་རེད་དེ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཟེར་ཡ་ཅིག་ཡོད་རེད་བ། ང་རང་ཚོ་རྩོམ་སྙན་པོ་བྱས། དེའི་རྩོམ་དེ་ཚོ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྩོམ་པ་ཡིན་སོང་། ཕྱིས་སུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྩོམ་རྐྱང་རྐྱང་ཡིན་ཁྱོན་ཧ་གོ་ཚོད་ཡ་ཡོད་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་ཐ་སྙད་ཀྱི་རིག་གནས་ལ་མཁས་པ་ཡོད་རེད་དེ། རྩོམ་ཤེས་ཀྱི་ཡོད་རེད། སྨན་འདྲ་བོ་དང་རྩིས་འདྲ་བོ་དེ་ཚོ་ལ་མཁས་པ་ཡོད་རེད། ཁོ་ཐ་སྙད་ཀྱི་རིག་གནས་མང་པོ་སྦྱངས་ཡོད་རེད། ཐ་སྙད་ཀྱི་རིག་གནས་ལ་སྦྱངས་འདུག་ན་ཁོས་ལས་ཀ་བྱེད་བསམ་པ་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཟེར་ཡ་དེ་ཚོ་དེ་དྲང་པོ་བཤད་ན་སུས་བརྩམས་ཡིན་ད་ལྟ་ང་རང་ཚོ་གི་ལྐོག་གྱུར་རེད་དེ་ཡོད་རེད། འོ་ད་དེའི་ནང་ནས་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཟེར་ཡ་དེ་ཚོ་དེ། དེ་རིང་ཁ་སང་གི་ང་རང་ཚོ་སྐད་ཆ་བྱས་པ་ཡིན་ན། ད་འདོད་གཞས་འདྲ་པོ་ཅིག་རེད། འདོད་ཆགས་ཀྱི་པའི་འདོད་གཞས་འདྲ་པོ་ཅིག་ད་དེ་ཚོ་དེ་ང་རང་ཚོ་དད་པ་དག་སྣང་སྦྱངས་འདུག་ན་གསང་སྔགས་བླ་མེད་ལ་སྦྱར་འདུག་ན་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་དེ། ང་དེ་ཚོ་ང་རང་ཚོ་གི་དགེ་ལུགས་པ་གི་ག་རེ་ཟེར་དགོས་རེད། བླ་མ་དགེ་བཤེས་དེ་ཚོ་གི་དེ་འདྲའི་གནང་གི་འདུག་ང་དེ་རེད། དྲང་པོ་བཤད་ན་སྐབས་དེ་དུས་ངས་ཡར་དེ་ཞུ་དང་ཕུག་མ་སོང་མ་གཏོགས་པ་ང་དེ་རྣ་བར་འགྲོ་གི་ཡོང་གི་མེད། ངས་དེ་ཁས་ལེན་ཐུབ་ཀྱི་མེད། དྲང་པོ་བཤད་ན། གང་ཡིན་ཟེར་ན་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་གསང་སྔགས་ཀྱི་རྣལ་འབྱོར་པ་རྟོགས་པ་མཐོན་པོ་ལ་ཕེབས་བསྡད་པ་ཅིག་རེད་ཟེར་ན་དུས་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད། རྒྱུ་མཚན་ཅི་ཡིན་ཞེ་ན། ཚངས་དབྱངས་རྒྱ་མཚོ་གིས་གསང་སྔགས་ཀྱི་རྟོགས་པ་མཐོན་པོ་ཕེབས་འགྲོ་སྐོར་ལ་ཅིག་གི་ཐོས་བསམ་སྒོམ་སྒྲུབ་ཉི་མ་གཅིག་ལ་བྱས་ཡོད་མ་རེད། ཐོས་བསམ་སྒོམ་སྒྲུབ་ཉི་མ་གཅིག་ལ་མ་བྱས་པ་གི་གསང་སྔགས་ཀྱི་རྟོགས་པ་མཐོན་པོ་ཅིག་ག་ནས་བྱས་ནས་སླེབས་ཀྱི་རེད། ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་སྐུ་ཚེ་གང་པོ་དེ་ལ་གསང་སྔགས་ཀྱི་ཉམས་ལེན་ག་ཚོད་ཙམ་ཅིག་མཛད་འདུག་ད་དུང་ཡང་ཕ་གི་གི་ཅིག་སྐུ་ཚེ་དེ་ལ་ད་ག་རེ་ཟེར་དགོས་རེད། ཕ་གི་གི་རྟོགས་པ་མཐོན་པོ་ཅིག་ཕེབས་བསྡད་པའི་གི་ཕྱི་ཚུལ་གྱི་རྣམ་འགྱུར་སྤུ་ཡི་ཉག་མ་ཙམ་ཅིག་བསྟན་ཡོད་མ་རེད། དེ་ཡིན་དུས་ཙམ་པ། ཨ་ནི་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་ཉི་མ་གཅིག་ལ་ཐོས་བསམ་སྒོམ་གསུམ་མ་དགོས་པ་གི་གསང་སྔགས་ཀྱི་རྣལ་འབྱོར་པ་ཅིག་ག་ནས་ཆགས་ཀྱི་རེད། སྐད་ཆ་དེ་ཚོ་ཁྱོན་ནས་ང་རང་ཚོ་བསྟན་པ་ལ་ཕན་པའི་སྐད་ཆ་མ་རེད། ནང་ཆང་གཉིས་ལ་འབྱོར་རྙོག་ཏུ་བཅུག་ནས་པའི་རང་ཚོད་རང་གིས་མི་ཟིན་མཁན་གྱི་དེ་འདྲས་ཅིག་ཡོད་རེད། དེ་འདྲས་ཡིན་དུས་ཙམ་པ། མཐའ་མ་དེ་རྒྱལ་བ་ལྔ་པའི་ཁྲི་ནས་ཕབ་པ་རེད། ཕབ་དགོས་ཡ་དེ་ང་རང་ཚོ་སྡེ་པ་གཞུང་དང་ད་ག་ནང་བཞིན་གྱི་རི་བོ་དགེ་ལུགས་པ་གི་བླ་ཆེན་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ད་བསྟན་པ་བཤིག་མཁན་ཅིག་གི་ཡོང་གི་ཡོད་པ་དེ་ག་རེ་ཟེར་དགོས་ངོས་འཛིན་བྱས་ཏེ་ཡང་ན་ཁོ་རང་རྒྱལ་བ་ག་རེ་ཟེར་དགོས་རེད། ཡི་གེ་གི་སྐུ་ཕྲེང་དྲུག་པའི་ཁྲི་ཐོག་ནས་མར་ཕབ་པ་རེད། ད་མེད་པ་བཟོས་པ་རེད། དེ་མེད་པ་བཟོས་བྱས་ནས་ཁོ་རང་དུས་ཚོད་རིང་པོ་བསྟན་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་ཁོ་རང་དགོངས་པ་རྫོགས་ཡོད་རེད། དེ་ནས་ཀྱི་དབུས་གཙང་ནས་མར་བྱས་ནས་རྒྱ་ནག་མར་འཐེན་པའི་ལོ་རྒྱུས་ཅིག་ཡོད་རེད། རྒྱ་ནག་མར་འཐེན་འགྲོ་དུས་ལམ་ཁ་ལ་དགོངས་པ་རྫོགས་པ་རེད། ལམ་ཁ་ལ་དགོངས་པ་རྫོགས་ཚར་དུས་ག་རེ་བྱས་ཡོད་རེད་ཟེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་གསང་རྣམ་ཟེར་ཡ་ཅིག་དེབ་ཅིག་བརྩམས་པ་རེད། ད་ཡིག་ཆ་ཅིག་དེའི་གསང་རྣམ་དེ་གི་ནང་ལ་རྒྱལ་བ་སྐུ་ཕྲེང་དྲུག་པ་ཟེར་ཡ་དེ་དགོངས་པ་མ་རྫོགས་པ། ད་དཔེ་ཅིག་བོད་ཁམས་ཡོངས་སུ་རྫོགས་པ་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་འགྲོ་བསྡད་ས་རྐྱང་རྐྱང་ཅིག་གི་དཔེ་ལྷ་སྒྲུང་ནང་བཞིན་ཅིག་བྲིས་ཡོད་རེད། དོན་དངོས་དངོས་ཡོད་གནས་ཚུལ་གང་ཅིག་ལ་ཁུངས་གཏུགས་ས་ཡོད་མ། ལྷ་སྒྲུང་ནང་བཞིན་ཅིག་ཡོད་རེད། ད་ལྟ་དེ་ཚངས་དབྱངས་རྒྱ་མཚོའི་གསང་རྣམ་ཟེར་ཡ་ཅིག་ཡོད་རེད་དེ། ཕྱོགས་གཅིག་ནས་བལྟ་ཡོང་དུས་ཙམ་པ་རྒྱལ་བ་སྐུ་ཕྲེང་བདུན་པ་ཟེར་ཡ་དེ་བི་གེ་གི་སྐུ་ཕྲེང་དྲུག་པ་ཁོ་རང་ད་དགོངས་པ་རྫོགས་ཟིན་ནས་ལོ་ཁ་ཤས་ཅིག་གི་མཚམས་ནས་ད་ལྟ་དེ་ལོ་མང་པོ་ཕྱིན་ཡོད་མ། དེའི་མཚམས་ནས་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ངོས་འཛིན་བྱས་པ་རེད། སྐལ་བཟང་རྒྱ་མཚོ་ཟེར་ཡ་དེ་ང་རང་ཚོ་ད་ལི་ཐང་གི་ཕྱོགས་ནས་འཁྲུངས་པ་ཡིན་གསུང་གི་ཡོད་རེད་བ། འོ་ལི་ཐང་གི་ཕྱོགས་ནས་འཁྲུངས་འདུག་དེ་ཡར་གདན་འདྲེན་ཞུས་བྱས་ནས་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ཟེར་དུས་ཙམ་པ། རྒྱལ་བ་སྐུ་ཕྲེང་ལྔ་པ་ཚུན་ཆད་ལ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ནང་བཞིན་གྱི་ང་རང་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ལ་ཁྱོན་ནས་ཕེབས་མྱོང་ཡོད་མ་རེད་ད། ཚད་ལྡན་གྱི་སྐྱེས་བུ་དམ་པ་དང་མདོ་སྔགས་གང་ལ་བྱས་པ་ཡིན་ན་ང་རང་ཚོ་རི་བོ་དགེ་ལུགས་པ་གི་བསྟན་པ་འདི་ལ་བྱས་རྗེས་རླབས་པོ་ཆེ་ཡོད་དེ་ཉིད་ད་ལྟ་ཡང་ང་རང་ཚོ་གི་ཚད་འཛིན་ས་ཆུ་བཙུགས་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རི་བོ་དགེ་ལུགས་པ་གི་ཐུན་མོང་མ་ཡིན་པ་གི་བླ་བརྒྱུད་ཀྱི་ནང་ལ་རྒྱལ་བ་སྐལ་བཟང་རྒྱ་མཚོ་བཞུགས་བསྡད་ཡོད་རེད། ང་རང་ཚོ་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཚང་མ་ལོག་དེ་ཡག་པོ་རེད་ཟེར་ན་ཤེས་ཐུབ་ཀྱི་མ་རེད་ལབ་ན་ཚང་མ་དེ་ཡག་པོ་མ་རེད་ཟེར་ནས་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། རྣམ་པ་ཚོ་དེ་འདྲའི་གསུང་མཁན་ཡོད་ཀྱི་མ་རེད། དེ་ཚང་མ་དེ་ནག་པོ་མ་རེད། ཚང་མ་དེ་དཀར་པོ་ཆགས་སྲིད་ཀྱི་མ་རེད་ལབ་ན་ཚང་མ་དེ་ནག་པོ་ཡིན་ཆགས་དེ་བས་ཆགས་སྲིད་ཀྱི་མ་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཟེར་དུས་ཙམ་པ་དེ་གི་གསུང་དེ་ཚོ་ད་ལྟ་ང་རང་ཚོ་རི་བོ་དགེ་ལུགས་པ་གི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ད་དེ་ཁུངས་གཏུགས་ས་གཞི་འཛིན་ས་ཅིག་ཐོག་ནས་ཉམས་ལེན་བྱེད་ས་གི་གདིང་མ་ཆགས་བསྡད་ཡོད་རེད། ཁོང་ཟེར་དུས་ཙམ་པ་ང་རང་ཚོ་རི་བོ་དགེ་ལུགས་པ་གི་སྐྱེས་ཆེན་དམ་པ་མང་པོ་ཅིག་གི་ད་རྩ་བའི་གི་བླ་མ་ཆགས་བསྡད་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཟེར་དུས་དུས་ཕྱིས་ལ་ཧ་ལམ་ལྟོས་ཤོག་དེ་དངོས་གནས་དྲང་གནས་པའི་སྤྱན་རས་གཟིགས་སྐུ་ཤ་རློན་པ་ནང་བཞིན་གྱི་ཕེབས་ཡོད་རེད། ཁོང་སྤྱན་རས་གཟིགས་ཀྱི་པའི་ཐུགས་རྗེ་བྱིན་གྱིས་བརླབས་ཡོད་པའི་གི་ཐུན་མོང་མ་ཡིན་པ་ཅིག་ཡིན་པ་ཅིག་ཁོ་རང་གིས་ཞལ་བཞེས་གནང་ཡོད་རེད། འོ་དེ་འདྲའི་ཞལ་བཞེས་གནང་བའི་ལོ་རྒྱུས་ཡང་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱལ་བ་སྐུ་ཕྲེང་བདུན་པ་དེ་ཡང་སྲིད་ངོས་འཛིན་བྱས་ནས། ཕལ་ཆེར་དགུང་ལོ་37 38ཅིག་ལ་ཕེབས་ཚར་དུས་ད་གཞི་ནས་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཟེར་བ་དེ་ད་དགོངས་པ་མྱ་ངན་ལས་འདས་པ་རེད་ཟེར་ནས་ད་ལྟ་དེ་ཚངས་དབྱངས་རྒྱ་མཚོ་གསང་རྣམ་ཟེར་ཡ་དེའི་ནང་ལ་དེ་འདྲ་བཤད་ཡོད་རེད། ད་རྣམ་པ་ཚོ་མི་གཅིག་ཕ་གིར་འགྲོ་བསྡད་དུས་ཙམ་པ་དེ་གི་ཡང་སྲིད་ཅིག་ག་འདྲའི་བྱས་ནས་ཕེབས་ཡ་ཡོད་རེད། དེ་ཚོ་དེ་ཚང་མ་ལོ་ལྷ་སྒྲུང་ནང་བཞིན་ཆགས་བསྡད་ཡོད་རེད། མདོར་བསྡུས་ན་རྒྱལ་བ་སྐུ་ཕྲེང་དྲུག་པ་ཟེར་ཡ་དེ་གིས་ང་རང་ཚོ་བསྟན་པ་འདི་ལ་ཕན་ཡང་ཐོགས་ཡོད་མ་རེད། ཆག་སྒོ་ཡང་ཆེན་པོ་ཅིག་བཟོས་ཡོད་མ་རེད། ད་ཆག་སྒོ་བཟོ་ཡག་གི་ལམ་ཁ་ཅིག་སླེབས་བསྡད་ཡོད་རེད། ཁོ་རང་མེད་པ་བཟོས་མེད་ན། ད་ང་རང་ཚོ་ལ་ཆག་སྒོ་བཟོ་ཡ་ཡིན་པ་100%རེད། ཁོ་མིང་ཆེན་པོ་ཅིག་རེད། ཁོ་གི་བྱེད་སྟངས་ལས་སྟངས་དེ་ལ་བལྟ་ཡོང་དུས་ཙམ་པ་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་མེད་པ་བཟོས་ཡོད་རེད། མེད་པ་བཟོ་དགོས་ཡ་དེ་ཁོ་རང་གི་སྤྱོད་པ་ལ་བལྟས་ནས་མེད་པ་བཟོས་བཞག་ཡོད་རེད་ཞུ་ཡ་དེ་རེད། དེ་ནས་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ཟེར་ཡ་དེ་ད་དགུང་ལོ་བཞི་བཅུ་ཞེ་གྲངས་ཅིག་བཞུགས་པ་རེད། དེ་སྤྱིར་བཏང་གི་བསྟན་པ་ལ་རླབས་པོ་ཆེ་གི་ཕ་གི་གི་མཛད་རྗེས་ཤིག་བྱུང་ཡོད་མ་རེད་དེ། ཡིན་ན་ཡང་སྤྱིར་བཏང་གི་ང་རང་ཚོ་སྐྱེས་བུ་དམ་པ་གི་པའི་ག་རེ་ཟེར་དགོས་རང་མདངས་ཡོད་བསྡད་པ་དེ་འདྲས་ཅིག་ཡོད་རེད། བསམ་གྱིས་མི་ཁྱབ་པ་ཅིག་ཕེབས་ཡོད་རེད་དེ། རེད་དེ་ད་བསྟན་པ་ལ་མཛད་རྗེས་ཆེན་པོ་ཞེ་དྲག་བྱུང་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས། དགུང་ལོ་40འི་ནང་ཐོབ་པ་བྱས་ན་ད་དགོངས་པ་རྫོགས་པ་རེད། ད་དེའི་གཞུག་གུ་སྐུ་ཕྲེང་དགུ་པ་10པ་11 12ཟེར་དེ་ཚོ་དགུང་ལོ་ཞེ་དྲག་བཞུགས་ཡོད་མ་རེད། བསྟན་པ་ལ་ཕན་ཐོགས་མཁན་ཟེར་སྤྱིར་བཏང་ཕན་གནོད་ཟེར་གང་ཡང་བྱུང་ཡོད་མ་རེད། དེ་ཚོ་དགུང་ལོ་ཆུང་ཆུང་དུས་ནས་རྐྱང་རྐྱང་དགོངས་པ་ཕེབས་ནས་བྱས་ད་དེ་འདྲ་བྱས་ན་ལམ་མ་སོང་བསྡད་ཡོད་རེད། ད་དེའི་གཞུག་གུ་དེ་ནས་མར་ཡོང་དུས་ཙམ་པ་སྐུ་ཕྲེང་13པ་ལ་ཐུག་པ་རེད། སྐུ་ཕྲེང་13པ་ཟེར་ཡ་དེ་ཚོ་དེ་ད་ང་རང་ཚོ་དེ། ཁ་ཅིག་གིས་ད་སྐུ་ཕྲེང་13པ་ཟེར་ཡ་དེ་ཡང་འཕགས་པ་སྤྱན་རས་གཟིགས་ཡིན་ཟེར་མཁན་ད་ང་རང་ཚོ་སྤུན་གྲོགས་ནང་ལ་མང་པོ་ཅིག་ཡོང་སྲིད་པ་ཅིག་རེད། དོན་དག་ལ་ད་ང་རང་ཚོ་སྐུ་ཕྲེང་13པ་ཟེར་ཡ་དེ་གིས་ང་རང་ཚོ་རི་བོ་དགེ་ལུགས་པའི་གི་སྐྱེས་ཆེན་དམ་པ་མང་པོ་ཅིག་ལ་ཚེ་ལས་འདས་པའི་གི་ད་སྡུག་སྦྱོང་བཏང་ཡོད་རེད། ཚེ་ལས་འདས་པའི་གི། རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་གོད་ཆག་ཞེ་དྲག་བཟོས་ཡོད་རེད། སྐྱེས་ཆེན་དམ་པ་མང་པོ་ཅིག་གི་མཛད་འཕྲིན་གྱི་སྒོ་ཅིག་བཀག་བཞག་དུས་ཙམ་པ་ཁྱོན་ནས། དཔེར་ན། ང་རང་ཚོ་པཎ་ཆེན་སྐུ་ཕྲེང་དགུ་པ་ཐུབ་བསྟན་ཆོས་ཀྱི་ཉི་མ་ཟེར་ཡ་དེ་ཚོ་དེ་ལ་རྒྱལ་བ་སྐུ་ཕྲེང་13པ་གིས་ག་འདྲས་ཅིག་བཟོས་འདུག་རྣམ་པ་ཚོ་གིས་མཁྱེན། ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། ཁ་ཤས་ཀྱིས་མཁྱེན་ཡོད་ཀྱི་མ་རེད། ཚེ་ལས་འདས་པ་བཟོས་ཡོད་རེད། བཞུགས་ས་བཀྲ་ཤིས་ལྷུན་པོ་ལ་བཞུགས་མ་བཅུག་པ་བྱས། དམག་མི་བཏང་ནས་ད་ཡི་གེ་འཛིན་བཟུང་བྱེད་ཡོང་འགྲོ་བྱེད་དུས་ཙམ་པ་བྲོས་ཕེབས་པ་རེད། མཐའ་མ་ག་རེ་ཟེར་དགོས་རེད། གདན་སར་ཡར་ལོག་ཆོག་པ་ཟེར་ནས་སྐྱེ་རྒུ་མདོ་ནས་ལོ་མང་པོ་བཞུགས་ནས་སྡེ་པ་གཞུང་ལ་ཡིག་ཐོག་ནས་ད་ག་རེ་ཟེར་དགོས་སྙན་ཞུ་མང་པོ་ཕུལ་ཡོད་རེད་དེ་ཁྱོན་ནས་ཡར་ཡོང་རྒྱུ་ཡོད་མ་རེད། མཐའ་མ་དེ་སྐྱེ་རྒུ་མདོ་ལ་དགོངས་པ་རྫོགས་ཡོད་རེད། དེ་མིན་པའི་གི་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཕ་གི་མཛད་པ་འཕྲིན་ལས་སྒོ་བཀག་པའི་ལོ་རྒྱུས་མང་པོ་ཡོད་རེད་ང་རང་ཚོ། དེའི་ནང་ནས་ང་རང་ཚོ་རི་བོ་དགེ་ལུགས་པའི་གི་སྙན་བརྒྱུད་ཀྱི་པའི་བསྟན་པའི་བདག་པོ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཟེར་ཡ་དེ་གི་མཛད་པ་འཕྲིན་ལས་དེ་ལོ་བཞི་གི་རིང་ལ་ཅིག་བཀག་སོང་དུས་ཙམ་པ། ཧ་ལམ་གཙོ་ཤོས་དེ་ད་སྐྱབས་རྗེ་བདེ་ཆེན་སྙིང་པོ་གཞུག་མ་སྐུ་སྲོག་ལ་པའི་ཉེན་ཁ་ཐུག་དགོས་ཡ་བཟོས་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་གིས། རྒྱལ་བ་སྐུ་ཕྲེང་13པ་གིས་དེ་འདྲའི་བཟོ་དགོས་ཡ་དེ། ང་རང་ཚོ་རྗེ་བདེ་ཆེན་སྙིང་པོ་གིས་ཆོས་སྲིད་གང་གི་ཐོག་ནས་ནོར་འཁྲུལ་སྤུ་ཡི་ཉག་མ་ཙམ་ཞིག་ཡོད་མ་རེད། ཕྲག་དོག་འགྲན་སེམས་ཁོ་ན་གི་པས། ཕྲག་དོག་འགྲན་སེམས་ཁོ་ན་གི་པས་ད་རྒྱལ་བ་ག་རེ་ཟེར་དགོས་རེད། ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་མཛད་འཕྲིན་ཡོངས་སུ་རྫོགས་པ་སྒོ་བཀག་ཡོད་རེད། སྤྱིར་བཏང་ངས་དེ་ཚོ་དེ་ད་སྤྱིར་བཏང་ཡིག་ཐོག་ལ་བྲིས་ཡོད་རེད་ལ་ནི་ངག་ཐོག་ནས་ཞུ་གི་ཡོད་རེད། ད་འདིའི་ནང་ན་སྤྱིར་བཏང་གསན་མ་མྱོང་མཁན་ཡོད་ཀྱི་རེད་ལ་ནི་གསན་པ་ཡིན་ན་ལས་ཀྱི་ད། ཁ་ཤས་གསན་པ་ཡིན་ན་ཡང་བསྐྱར་ཁོ་ག་རེ་ཟེར་དགོས་རེད། ད་དྲན་གསོ་གི་ཚུལ་དུ་འགྲོ་རེད་བ། དེ་ཡིན་དུས་ཙམ་པ་ད། སྐུ་ཕྲེང་13པ་གིས་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཚེ་ལས་འདས་པའི་གི་སྡང་ཟུག་བྱས་ཡོད་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་སྐུ་ཕྲེང་13པ་གིས་སྡང་ཟུག་དེ་ཡ་བྱེད་འགོ་དེ་1930ཐམ་པ་ལོ་ནས་འགོ་བཙུགས་པ་རེད། 30ཐམ་པ་གི་ལོ་ལ་དེ་ན་ལ་ཉི་མ་གཅིག་ལ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་བཀའ་ལུང་ཅིག་ཕེབས་ཡོད་རེད། ད་ནས་བཟུང་སྟེ་བླ་མ་རྡོ་རྗེ་འཆང་གིས་དེ་ནས་ལོ་བཞི་གི་རིང་ལ་ད་གསུང་ཆོས་ཆེ་རིགས་དེ་ཚོ་ཁྱོན་ནས་གནང་རྒྱུ་ཡོད་མ་རེད་གསུངས་པ་རེད་ད། ད་དེ་ག་རེ་ཡིན་པ་ཡིན་ན་བསམ་དགོས་ཡ་ཅིག་ཆགས་ཡོད་རེད་དེ་དུས། སྐབས་དེ་དུས་སྐྱབས་རྗེ་བདེ་ཆེན་སྙིང་པོ་མདོ་དབུས་ཁམས་གསུམ་ལྷག་པར་དུ་གི་ང་རང་ཚོ་དབུས་གཙང་གི་གདན་ས་ཁག་ལ་མཛད་འཕྲིན་པའི་ཉི་ཟླ་དང་མཉམ་པ་ད་ལྟ་རྒྱས་བཞིན་པ་ཆགས་བསྡད་ཡོད་རེད། ལོ་རེ་རེ་གི་ནང་ལམ་རིམ་གྱི་ཁྲིད་ཚར་མང་པོ་གནང་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གཅིག་གི་མཚམས་ལ་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་བཀའ་ལུང་དེ་འདྲ་ཅིག་ཕེབས་ཡོང་དུས། ད་དེ་གི་ཉི་མ་ཁ་ཤས་ཅིག་འགྱངས་ཡོད་མ་རེད། ཉི་མ་ཁ་ཤས་ཅིག་ནང་ནས་ནོར་བུ་གླིང་ཁ་ནས་ད་ནི་མི་སྒེར་གྱི་བང་ཆེན་ཅིག་མངགས་ཀྱི་ཡོད་རེད། བང་ཆེན་གྱི་མི་སྣ་གིས་ག་རེ་ཟེར་དགོས་རེད། ད་ཅིག་ཛ་དྲག་པོ་ཞེ་པོ་ཅིག་བྱས་ནས་ཡི་གེ་བཀྲ་ཤིས་ཆོས་གླིང་ལ་ཡོང་སྟེ་ཡང་ནི་ཁྱོད་རང་སང་ཉིན་ཉི་མ་རྩེ་ཤག་གི་ཐོག་ལ་མི་སྒེར་གྱི་དུས་ཚོད་ལ་ནར་འགྱངས་མེད་པ་ཅིག་གི་ཐོག་ནས་ནོར་བུ་གླིང་ཁ་ལ་སླེབས་ཐུབ་པ་བྱེད་ཤོག་ཟེར་ནས་ད་དཔེ་དེ་འདྲ་གི་བཀའ་ཅིག་བཏང་ཡོད་རེད། ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་ད་དེ་དགོང་ཆུ་བཟང་རི་ཁྲོད་ལ་མར་ཕེབས། བཀྲ་ཤིས་ཆོས་གླིང་ནས་ནོར་བུ་གླིང་ཁ་ལ་ཕེབས་དགོས་དུས་ཙམ་པ་ཐག་རིང་པོ་ཞེ་པོ་རེད་བ་ད། ད་སྔས་མ་ཡི་གེ་ནས་ཕེབས་དུས་ཙམ་པ་ད་ཆིབས་པ་ར་ཅིག་ཆིབས་ན་མི་ཤུགས་པ་གི་ད་ཐག་རིང་པོ་ཞེ་པོ་རེད་བ། དེ་རིང་ཁ་སང་ཡིན་ན་འཕྲུལ་འཁོར་གྱི་ནང་ལ་འགྲོ་དུས་ཐག་ཉེ་པོ་རེད་མ་གཏོགས་པ་སྔས་མ་ཡིན་ན་ཐག་རིང་པོ་ཞེ་དྲག་རེད། དེའི་ཁ་ལ་ཉི་མ་རྩེ་ཤག་ལ་སླེབས་པ་བྱེད་ཤོག་ཟེར་དུས་བཀའ་བཙན་པོ་ཞེ་པོ་རེད་བ། ཨོ་དེ་ཡིན་དུས་ཙམ་པ་དེ་དགོང་ཆུ་བཟང་རི་ཁྲོད་ལ་མར་ཕེབས། ཆུ་བཟང་རི་ཁྲོད་ལ་མར་ཕེབས་དུས་ན་ནམ་སྨད་ཙམ་ནས་ད་མར་ཕེབས་པ་རེད། ནང་གི་སྨད་ཆ་ཙམ་ནས་མར་ཕེབས་ན་མ་གཏོགས་ཉི་མ་རྩེ་ཤག་ལ་མི་གི་ནོར་བུ་གླིང་ཁ་སླེབས་ཐུབ་ཀྱི་མ་རེད་བ། བྱས་ཙང་ནོར་བུ་གླིང་ཁར་མར་སླེབས་ཡོང་དུས་ཙམ་པ་ད་ཁྱོད་རང་གི་ཆོས་འཆད་པར་བྱེད་པའི་གི་ནང་ལ་ད་ལམ་རིམ་གྱི་ཁྲིད་ཟེར་ཡ་ཅིག་བཤད་ཀྱི་འདུག་ཟེར། དེ་ངས་གོ་མྱོང་མི་འདུག་ཟེར། ཁྱེད་རང་གི་བླ་མ་མཆོད་པའི་གི་ཚོགས་རྒྱན་གྱི་བྲིས་ཀྱི་ཡོད་རེད་ཟེར་གྱི་འདུག་དེ་ངས་མཐོང་མྱོང་མི་འདུག་ཟེར། ཁྱེད་རང་གིས་ཆོས་བཤད་པའི་གི་ནང་ལ་ཨ་ནི་བདེ་མཆོག་གི་དབང་དེ་ཚོ་བཤད་ཡོང་དུས་ཙམ་པ། ཁ་འདོན་མང་པོ་ཅིག་ཁས་ལེན་བྱེད་དགོས་ཀྱི་འདུག་ཟེར། དེ་འདྲའི་གི་ཆོས་བརྒྱུད་དེ་ཚོ་ངས་ཁྱོན་ནས་གོ་མྱོང་མི་འདུག་ཚོར་མྱོང་མི་འདུག་ཟེར། ད་ཁྱོད་དེ་ཚོ་དེ་ཁྱོད་ག་རེ་ཟེར་དགོས་རེད། ཁྱོད་ཀྱིས་གསལ་བཤད་མཐར་ཕྱིན་པ་ཅིག་བྱེད་དགོས་ཀྱི་ཡོད་ཟེར་ནས་ད་བཀའ་རྒྱ་དེ་ཕེབས་ཡོད་རེད། ད་དེ་ཚོ་གི་རྣམ་པ་ཚོ་དགོངས་པ་ཅིག་བཞེས་ཤོག་ད། སྐུ་ཕྲེང་13པ་ཟེར་དུས་བོད་ཀྱི་སྲིད་དབང་གི་བདག་པོ་ཡིན་ཟེར་གི་རེད། སྲིད་དབང་གི་བདག་པོ་གཅིག་གིས་དེ་འདྲའི་གི་བཀའ་བཀྱོན་ཕེབས་དགོས་ཡ་ཅིག་ཡོད་མ་རེད་པ། དེ་ཚོ་དེ་གཅིག་སྐྱེས་པ་ལ་འགན་བཞེས་བྱས་ནས། ལྷག་བསམ་རྣམ་དག་གི་དེ་འདྲའི་བཀའ་སློབ་གནང་མཁན་ཅིག་ཡིན་ན་ཐད་ཀར་ངག་འཇམ་པོ་གི་ཐོག་ནས་བཤད་ན་འགྲིག་གི་ཡོད་རེད་པ། དེ་འདྲ་ཡོད་མ་རེད། དེ་འདྲའི་གི་བཙན་བཀའ་ཕབ་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་འདྲའི་རྐྱང་རྐྱང་བྱས་དེ་ག་ནས་ད། མཐའ་མ་1933ལོ་གི་མ་རེད་བར་དུ་ད་དེ་འདྲ་ཆགས་ཡོད་རེད། 33གི་ལོ་ལ་སླེབས་ཡོང་དུས་ཙམ་པ་ད་སྐྱབས་རྗེ་བདེ་ཆེན་སྙིང་པོ་ད་བཀྲ་ཤིས་ཆོས་གླིང་ལ་ད་དམག་ཕབ་ཡོང་གི་འདུག་ཟེར། ད་ཡི་གེ་གི་རྟེན་དང་བརྟེན་པ་ཅན་ཁོ་ཚང་མ་བརླག་ཡ་རེད་ད་ཟེར་ཡ་ཅིག་གི་ད་དཔེ་སྤྱི་ཚོགས་ཁ་ལ་ཡོངས་གྲགས་ཆགས་ཡོང་ཡོད་རེད། ད་དེ་འདྲ་ཅིག་ཆགས་པའི་ཁ་ཐུག་དེ་ནང་ལ་ད་བཀྲ་ཤིས་ཆོས་གླིང་ལ་ད་ཁྱོན་ནས་དཔེ་ཚང་མ་ལོ་ལ་ད་བླ་སློབ་ཚང་མ་ལ་ད་དཔེ་ཉིན་མཚན་མེད་པ་ད་དཔེ་སེམས་ཁྲལ་སྡུག་བསྔལ་དཀའ་ངལ་གི་ནང་ལ་ད་བསྡད་དགོས་བྱུང་བ་ཆགས་པ་རེད། སྐབས་དེ་དུས་ན། བཀྲ་ཤིས་ཆོས་གླིང་ད་སྐྱབས་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ད་ལྟ་དེ་གི་ཕྱག་མཛོད་ཀྱི་བཟོ་འདྲ་ད་དེ་ཚོ་བཟོས་པ་དེ་ཚོ་སེམས་ཀྱི་ནང་ལ་ད་ཉིན་མཚན་མེད་པར་དངངས་སྐྲག་ཆེན་པོ་སྐྱེས་ཡོང་དུས་ཙམ་པ་སེམས་ནང་ལ་ཕར་ག་རེ་ཟེར་དགོས་རེད། ལན་མ་ཐོབ་པ་བྱས་ནས་ཨ་ནི་དཔེ་སྨྱོ་བའི་བཟོ་འདྲ་ཆགས་བྱས། མི་མང་པོ་གིས་དཔེ་ཉིན་མཚན་མེད་ཅིང་སྲོག་འདོར་དགོས་ལ་བཀྲོངས་འདོར་དགོས་ཡ་ཅིག་ད་དེ་འདྲ་གི་ཆགས་ཡོད་རེད། དེ་འདྲ་གི་དཀའ་ངལ་འཕྲད་ཡོད་རེད། དེ་འདྲའི་ཅིག་གི་མཚམས་ལ་སླེབས་ཡོང་དུས་ཙམ་པ་ཨ་ནི་སྤོང་མདའ་ཉི་མ་རྒྱལ་མཚན་ཟེར་ཡ་དེ་གིས་ད་ཨ་ནི་སྡེ་སྲིད། སྐབས་དེ་དུས་ད་སྡེ་སྲིད་སྤྱིར་བཏང་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་དེ་སྡེ་སྲིད་དེ་ཚོ་འཚོལ་ནས་ད་གསེར་མང་པོ་ཅིག་སྤྲད་བྱས་ནས་ཨ་ནི་མཐའ་མ་དེ་ལ་ད་སྐུ་སྲོག་ལ་ད་ཅིག་ཉེན་ཁ་མེད་པ་ཅིག་ད་གསེར་རྐྱང་རྐྱང་སྤྲད་དེ་བཞག་ནས་ཆགས་ཡོད། ད་ག་རེ་ཟེར་དགོས་རེད། གཞི་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་ད་ཅིག་སྐུ་སྲོག་ནས་ཉེན་ཁ་ལས་གྲོལ་ཐུབ་པ་རེད། དེ་ནས་གྲོལ་ཐུབ་པའི་བར་སྐབས་དེ་ལ་ད་སྤྱི་ཟླ། སྤྱི་ཟླ་མ་རེད། བོད་ཟླ་བདུན་པ་ཙམ་གྱི་ནང་ལ་སླེབས་ཡོང་དུས་ཙམ་པ་སྲུང་མ་སྐྱབས་ཆེན་རྡོ་རྗེ་ཤུགས་ལྡན་གྱིས་བོད་ཀྱི་ལྷ་ས་ལ། ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་བཞི་སྡེ་སྟ་ཟུར་ཟེར་ཡ་ཅིག་ཡོད་རེད་པ། ད་དེ་ལ་ཡང་ག་རེ་ཟེར་དགོས་རེད། ཉམས་སྣང་གི་ཐོག་ནས་ད་ལུང་བསྟན་ཅིག་བྱུང་ཡོད་རེད། ད་དགུ་རྫོགས་གནམ་གང་ཡིན་ད་ཟེར་ཡ་ཅིག་བོད་ཟླ་བདུན་པའི་ནང་ལ་རེད་ད་དེ། ད་དགུ་རྫོགས་གནམ་གང་ཡིན་ད་ཟེར་ཡ་དེ་འདྲའི་ཅིག་གི་ཉམས་སྣང་ཅིག་གི་ལུང་དེ་ཆགས་ཡོང་དུས་ཙམ་པ། ད་དེ་ག་རེ་ཡིན་པ་ཡིན་ན་བསམ་ནས་ཁོ་རང་གིས་ཐད་ཀར་ཡི་གེ་སྐྱབས་རྗེ་རིན་པོ་ཆེ་ལ་ཞུས་ཡོད་རེད། སྐྱབས་རྗེ་རིན་པོ་ཆེ་གིས་ད་ད་ལྟ་དེ་འདི་རེད་ཟེར་ཞུ་ཤེས་ཀྱི་མི་འདུག་ད་དེ་ག་རེ་རེད་འདུག་ལྟ་ཆོག་གི་རེད་གསུངས། ཨ་ནི་ཁོ་རང་གིས་ཡི་གེ་གི་ཟིན་བྲིས་ཅིག་བསྐྱོན་བྱས་བཞག་བཞག་པ་རེད། བྱས་ཙང་བོད་ཟླ་དགུ་པ་རྫོགས་པའི་ཟླ་བ་10པའི་གི་གནམ་གང་ཉིན་མོ་དེ་ནི་ད་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་པ་རེད། འོ་བྱས་ཙང་ད་དེ་འདྲའི་ཆགས་བྱས་ནས་སྐུ་ཕྲེང་13པ་ཟེར་ཡ་དེ་གི་ང་ཚོ་རི་བོ་དགེ་ལུགས་པའི་གི་ཐོག་ལ་ངོས་ནས་བཤད་པ་ཡིན་ན། ཕན་ག་རེ་བྱུང་འདུག་གནོད་ག་རེ་བྱུང་འདུག་ད་དེ་ང་རང་ཚོ་གིས་མཁྱེན་དགོས་ཡ། གསལ་པོ་ཤེས་དགོས་ཡ་རེད་དེ། ཡིན་ན་ཡང་སྐུ་ཕྲེང་13པའི་སྐོར་དེ་ཚོ་དེ་ད་ལྟ་ང་ཚོ་སྐབས་སུ་བབ་པ་ཅིག་ཞེ་པོ་ཅིག་གླེང་དགོས་ཡ་ཟེར་གྱི་མ་རེད་དེ། ཡིན་ན་ཡང་ང་རང་ཚོ་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་ཡོང་དུས་ཙམ་པ་དེའི་གི་ནང་ནས་ཕན་ཐོགས་མཁན་སུ་དང་སུ་བྱུང་འདུག་གནོད་སྐྱེལ་མཁན་སུ་དང་སུ་བྱུང་འདུག་གནོད་སྐྱེལ་མཁན་དེ་གིས་གནོད་ག་འདྲ་ཞིག་སྐྱེལ་འདུག་ཕན་བཏགས་མཁན་དེ་གིས་ཕན་ག་འདྲ་ཞིག་བཏགས་འདུག་དེ་ཚོ་ང་རང་ཚོ་ཤེས་དགོས་ཡ་ཅིག་དང་དཔྱད་པ་བྱེད་དགོས་ཡ་ཅིག་རེད། ཚང་མ་ལ་དེ་དཔེ་རྒྱ་བག་ལེབ་སྟོང་རྐྱང་རྐྱང་བྱས་ནས་དཀར་པོ་ཡོད་ཅིག་དང་ནག་པོ་ཡོད་ཅིག་ལ་བཏང་བཞག་ན་དེ་འགྲིག་གི་ཡོད་མ་རེད། སྤྱིར་བཏང་ང་ད་ལྟ་རྒྱལ་བ་སྐུ་ཕྲེང་13པ་ཟེར་ཡ་དེ་ང་རང་ཚོ་མང་པོ་ཅིག་གིས་ད་དཔེ་མཛད་པ་རླབས་པོ་ཆེ་ཞེ་པོ་ཅིག་བྱུང་ཡོད་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད་གསུངས་ཡོད་རེད། གཅིག་བྱས་ན་བཀའ་དྲིན་ཆེན་པོ་ཡིན་གྱི་རེད། ཡིན་སྲིད་ཀྱི་རེད། ཡིན་ན་ཡང་བོད་བསྟན་སྲིད་གཉིས་ལ་དམིགས་བསལ་གྱི་བཀའ་དྲིན་འདི་འདྲའི་སྐྱོང་དགོས་ཟེར་ཡ་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། གྲུབ་འབྲས་ཞེ་དྲག་མེད་འཇོག་གི་ལས་ཀ་ཁ་ཤས་འགོ་བརྩམས་ཡོད་རེད་ཁོ་རང་གིས། ཡིན་ན་ཡང་དེ་ཚོ་གྲུབ་འབྲས་གང་ཡང་བྱུང་ཡོད་མ་རེད། སྤྱིར་བཏང་ཁོ་རང་ཡང་སྤྱིར་བཏང་ད་ལྟ་དེ་ལྷ་ས་རྩེ་ཕོ་བྲང་གི་ནང་ལ་བཞུགས་ཡ་མ་བྱུང་བ་བྱས་ནས་ལོ་མང་པོ་ཅིག་ག་ས་ག་ལ་འཁྱམ་དགོས་ཆགས་པ་རེད། དེ་འཁྱམ་དགོས་ཆགས་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། སྐབས་དེ་དུས་ང་རང་ཚོ་གི་རྒྱ་ནག་གི་བི་གེ་གི་སྲིད་གཞུང་གི་ད་ལྟ་དེ་གི་ད་གཞུང་ཚབ་ཟེར་དགོས་ཀྱི་ཡོད་ན་འདྲ། ག་རེ་ཟེར་དགོས་རེད། ད་བོད་དུ་ཨམ་བན་ཟེར་ཡ་ཅིག་ད་དེ་འདྲས་ཅིག་ཡོང་གི་ཡོད་རེད། ད་གཞུང་ཚབ་རང་ཟེར་གྱི་ཡོད་ཀྱི་མ་རེད་པ། དེ་བོད་དུ་ཨམ་བན། དེ་དང་འགལ་ཟླ་ཆགས་པ་རེད་ཁོ་རང་། དེ་དང་འགལ་ཟླ་ཆགས་ཡོང་དུས་ཙམ་པ་ཁོ་རང་དེ་གི་འོག་ནས་མགོ་བཀྱག་བཀྱག་ས་རག་གི་ཡོད་མ་རེད། མགོ་བཀྱག་ས་མ་རག་པ་བྱས་བྱས་ནས་ད་ཁོ་རང་པོ་ཏ་ལ་ནས་ཐོན་བྱས་ནས་ད་བྲོས་ཕྱིན་པ་རེད། བྲོས་ཕྱིན་ནས་ག་ས་ག་ལ་ཕྱིན་པའི་གི་ནས་བྱས་མར་ཕྱིན། མཐའ་མ་དེ་སྐུ་འབུམ་ལ་ཕྱིན་པ་རེད། ཨ་མདོ་དགོན་པ་ལ་ལོ་གཉིས་ཏག་ཏག་བསྡད་པ་རེད། ལོ་གཉིས་ལ་བསྡད་བྱས་ནས་མི་གི་རྒྱ་ནག་གི་རྒྱལ་ས་ལ་མར་ཡོང་ཆོག་པ་ཟེར་ན་ལོ་གཉིས་ལ་ཁོ་རང་མི་ནས་མར་འབྲེལ་བ་བྱས་ནས་བསྡད་པ་རེད། ལོ་གཉིས་ཀྱི་རིང་ལ་ཡོང་རྒྱུ་ཡོད་མ་རེད། ལོ་གཉིས་རེད་ཚར་དུས་ཙམ་པ་ད་ཁྱེད་རང་མར་ཡོང་ན་འགྲིག་གི་རེད་ཟེར་དུས་ཙམ་པ་མི་ནས་མར་ཕྱིན་པ་རེད་ད། ད་རྒྱ་ནག་གོང་མའི་ཕོ་བྲང་ནང་ལ་ཕྱིན་བྱས་ན་ག་རེ་ཞུས་ཡོད་རེད་ཟེར་ན། བོད་ཀྱི་ཁོ་རང་གི་ད་ལྟ་དེ་གི་ད་ལས་ཀ་བྱས་པའི་གི་རིམ་པ་ཅིག་ཡོད་རེད་བ། དེ་ཚོ་དེ། བོད་དུ་ཨམ་བན་བརྒྱུད་ནས་ཞུ་མ་དགོས་པར་ཐད་ཀར་གོང་མ་རང་ལ་ཡར་སྙན་སེང་ཞུ་ཡ་ཡོད་པའི་ཆོག་མཆན་སྤྲད་རོགས་གྱིས་ཟེར་ཞུས་ཡོད་རེད་ཁོ་རང་གིས། དེ་ཡོང་གི་མ་རེད་ཟེར་ལབ་ཡོད་རེད། དེ་ནས་ཁོ་རང་ཡར་ལོག་ཡོང་རྒྱུ་ཁེལ་བ་རེད། ཡར་ལོག་བྱས་ནས་ག་རེ་བྱས་ཡོད་རེད་ཟེར་ན། སྔ་རྒྱུན་ནང་བཞིན་གྱི་ད་ལྟ་དེ་དང་འཆམ་པོ་བྱུང་ཡོད་མ་རེད། ཨམ་བན་དང་། དེ་ནས་རྒྱ་གར་ལ་བྲོས་ཕྱིན་པ་རེད། རྒྱ་གར་ལ་བྲོས་ཕྱིན་རྗེས་ནས་ཨ་ནི་དབྱིན་ཇི་མགོ་སེར་དེ་ཚོ་ལ་འབྲེལ་བ་ར་ཅིག་བཙུགས་བྱས་ད་གཞི་ནས་ལམ་ཁ་གསར་པ་འདྲ་བོ་ཅིག་འཚོལ་བ་རེད་ཁོ་རང་གིས། དེ་ཚོ་གི་ཐོག་ནས་ད་ལས་ཀ་བཙལ་བ་དེ་ཁོ་ལེགས་གྲུབ་འདྲ་བོ་ཅིག་ཞེ་པོ་ཆེན་པོ་ཞེ་དྲག་གི་བྱུང་ཡོད་མ་རེད། ཨ་ནི་མཐའ་མ་དེ་ལ་ད་1900ཕལ་ཆེར་བཅུ་གྲངས་བྱས་ནས་ད་ཚུར་བོད་ལ་ཕེབས་ལོག་ཕེབས་པ་རེད། གང་ཡང་མེད་པ་ཅིག་ཐོག་ནས་ལོག་ཕེབས་པ་རེད། ད་1914ས་ནས་འགོ་བཙུགས་བྱས་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན། པཎ་ཆེན་བློ་བཟང་མ་ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་ལ་སོགས་པའི་གི་དེ་ནས་ད་དེ་ཚོ་རི་བོ་དགེ་ལུགས་པའི་དེ་བླ་ཆེན་མི་ཆེན་དེ་ཚོ་ཚང་མ་ལོག་ལ་འབུར་འཇོམས་རྐྱང་རྐྱང་བྱས་ནས་བསྡད་བསྡད་པ་རེད། ད་ཁོ་ན་དགོངས་པ་མ་རྫོགས་བར་དུ། འོ་དེ་འདྲ་ཅིག་རེད་མ་གཏོགས་པ་གི་དམིགས་བསལ་གྱི་བྱས་རྗེས་ང་རང་ཚོ་ཕན་ཐོགས་བྱུང་བསྡད་པ་ཟེར་ཡ་དེ་ཞེ་དྲག་མེད་བསྡད་རྒྱུ་ཅིག་རེད། ཡིན་ན་ཡང་ཏོག་ཙམ་ཏོག་ཙམ་ང་རང་ཚོ་ཅིག་ད་གྲོ་ར་བོ་ཅིག་ད་ཡ་ཆུང་ཆུང་དེ་ཆེན་པོ་བཟོ་ནས་བཤད་དེ་ནས་བཤད་ཡ་ཡོད་རྒྱུ་ཅིག་རེད་བ། ད་ག་ནང་གི་ང་རང་ཚོ་སྐུ་ཕྲེང་14པ་ལ་དེ་འདྲ་བཤད་དེ་ནས་བཤད་ཡ་ཡོད་རེད་ཁོ། ད་ལྟ་མང་པོ་ཅིག་གིས་སྐུ་ཕྲེང་14པ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་ཟེར། ད་འདི་ང་རང་ཚོ་བོད་མི་རིགས་འདི་ལ་ཞེ་པོ་ཅིག་ཕན་གྱི་ཡོད་སྐྱོབ་ཀྱི་ཡོད་ཟེར་ཏེ། ད་འདི་གཟི་བརྗིད་ཆེན་པོ་ཞེ་པོ་ཡིན་ཟེར་གྱི་བཤད་བསྡད་ཀྱི་འདུག་བ་ཁོ། འོ་དེ་ནང་བཞིན་གྱི་བཤད་བསྡད་ན་བཤད་ཡ་ཡོད་རེད། ཡིན་ན་ཡང་ང་རང་ཚོ་དོན་དངོས་ཀྱི་ཐོག་ལ་བྱས་ན་བོད་བསྟན་སྲིད་གཉིས་ཀ་ལ་ད་ཁོ་རང་གི་དམིགས་བསལ་གྱི་བྱས་རྗེས་བཞག་བཞག་པ་དེ་ཚོ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་དེ་རེད། ད་ཡིན་ན་ཡང་དེ་ཚོ་ང་རང་ཚོ་ད་མང་པོ་ཅིག་གི་ཐོག་ལ་འགྲོ་གི་མ་རེད། འགྲོ་གི་མ་རེད་དེ་ཁོ་དངོས་ཡོད་གནས་ཚུལ་ཟེར་ཡ་དེ་ཞུ་རྒྱུ་རེད། དེ་ཡིན་དུས་ཙམ་པ་ད་དེ་ནས་དེ་རིང་ཡང་དེ་ག་རེ་ཟེར་དགོས་རེད། ད་སྐད་ཆ་མང་པོ་ཞེ་པོ་ཅིག་ཆགས་སོང་། སྤྱིར་བཏང་ད་སང་ཉིན་ནང་དུ་བ་སྐད་ཆ་བཤད་ཡ་གི་དུས་ཚོད་ད་ཞེ་དྲག་ཕལ་ཆེར་ཡོང་གི་ཡོད་དམ་མེད་ཞེ་དྲག་ཧ་གོ་གི་མི་འདུག་དེ་ཡིན་དུས་ཙམ་པ་ནི་དེ་རིང་ཅིག་མང་སིག་སིག་རེ་བ་འདུག་ཞེས་ཞུས་བཞག་པ་ཡིན། འོ་དེ་ནས་ད་དེ་རིང་ཞུ་ཡག་གི་མཚམས་འདྲ་བོ་དེ་དེ་འདྲས་ཅིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས།